ཚོགས་གཙོ་ཧ། དབང་ཆེ་ཤོས་དེ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ས་གཞི་དང་། ཟིལ་པ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་བཻ་ཌཱུརྱའི། རང་བཞིན་ལྗང་གུར་གནས་གྱུར་ཅིག། ད་ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོས་ད་ང་དེ་སྲིད་སྐྱོང་འགན་འཁྱེར་བྱས་ཟླ་བ་5་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ང་རང་ཆ་བཞག་གི་ཡིན་ན་མི་དཀྱུས་མ་དཀྱུས་ཡངས་ཅིག་རྒན་གཙང་པོ་ཁམས་ཚན་ནས་ཡིན་གསུངས་རེད། ད་ནང་བཞིན་ང་སྦེལ་ཀོབ་ནས་རེད། དེ་ང་ཚོ་གྲོང་པ་འདྲ་བོ་ཅིག་རེད། ཁ་ས་མཁན་རིན་པོ་ཆེ་དེ་ང་ཚོ་གྲོང་པ་འདྲ་བོ་ཅིག་རེད། ངའི་ནང་གི་གནས་སྟངས་དང་ཚོ་གང་ཡིན་མིན་ངས་མ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཞིང་པའི་སྤུ་གུ་ཞིག་རེད། ད་ལས་འགན་གྱི་ཐོག་ནས་དངོས་གནས་སྐལ་བ་བཟང་པོ་འདྲ་ཞིག་དེ་རྒྱལ་བ་སྐུ་ཕྲེང་14་པའི་གི་ད་དབུ་མ་དཔུང་སྡེ་ཞུ་ཡ་གི་གོ་སྐབས་ད་ནང་བཞིན་གྱི་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་འོག་ལ་ཡ་ཅིག་ལས་ཀ་བྱེད་ཡ་གི་གོ་སྐབས་འདྲ་བྱུང་། རིན་པོ་ཆེ་ཁོང་ཚོ་ཕྱག་ལས་གནང་སྟངས་དང་དེ་ཚོ་ལ་བལྟས་བྱས་སོ་སོ་ཡིན་ནའི་ཅིག་སློབ་སྦྱོང་འདྲ་ཞིག་ལེན། ཨ་ནི་ཆོས་ལ་ཡ་ཅིག་སློབ་སྦྱོང་སྦྱངས་པ་དང་དེ་འདྲའི་གལ་ཡོད་མ་རེད། དེ་ཡིན་ནའི་ཅིག་ཉམས་ལེན་གྱི་ཐོག་ནས་ཅིག་མི་དམན་ཙམ་ཅིག་ཅིག་བྱེད་ཀྱི་ཡོད་བསམ་བསམ་འདྲ་ཞིག་འདུག་བྱས། ད་དེ་འདྲ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཡང་འགྲིག་མ་འགྲིག་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། ཁོ་ལས་ཀ་མང་པོ་ཞིག་བྱེད་དགོས་དུས་ཙམ་པ་ནོར་འཁྲུལ་འགའ་ཡོང་སྲིད་ཀྱི་རེད། དེ་འདྲ་འདྲ་བོ་བྱུང་བ་ཡིན་ནའི་ཁ་རི་ཁ་ཐུག་ལབ་དགོས་རེད་ཟེར་གྱི་ཡོད། ནོར་འཁྲུལ་མེད་པ་བྱས་སྐྱོན་བརྗོད་བྱས་བསྡད་ཀྱི་ཡིན་ན་ཡང་དེ་གཙང་མ་བཟོ་ཡ་དེ་ང་ཚོ་ལས་འགན་རེད། དེ་ཡིན་ཙམ་པ་ག་བ་ལ་ཡིན་པ་ཡིན་ནའི་ག་འདྲ་ཕྱིན་པ་ཡིན་ནའི་དེ་ང་ཚོ་གསལ་པོ་བཟོ་ཡ་དང་དེ་ཚོའི་ཐོག་ལ་ཡ་དེ་ཡིན་བྱས་ཙང་ལྷག་བསམ་གྱི་ཐོག་ནས་ད་ཁྱོན་ནས་ག་རེ་ཟེར་དགོས་རེད། ད་མི་དམན་པ་སྤྱི་དང་ཅིག་འབད་བརྩོན་གྱི་ཐོག་ནས་འཆུག་མེད་ཅིག་བྱེད་ཡག་གི་ཆོད་སེམས་བརྟན་པོ་ཡིན། ད་དོན་དག་ག་ཚོད་འགྲུབ་མ་འགྲུབ་ཟེར་ཡ་དེ་ཕྱོགས་གཅིག་ནས་ནང་པ་སངས་རྒྱས་པ་ཡིན་དུས་ཙམ་པ་ལས་དབང་ལ་རག་ལས་ཀྱི་ཡོད་རེད། ཨ་ནི་ང་ཚོ་ནུས་པ་མཉམ་སྤུངས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཧུར་ཐག་འབད་ཐག་ཞུ་ཡ་གི་དམ་བཅའ་བརྟན་པོ་དང་ཆོད་སེམས་བརྟན་པོ་འདུག་བྱས་ཡིན། ཨ་ནི་ད་རིང་འདིར་བཅར་ཐུབ་པ་དེ་ད་སྔས་མ་དེ་བ་ཐེངས་གཅིག་གཉིས་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་ད་རིང་འདིར་བཅར་ཐུབ་པ་དེ་དཔེ་མི་སྲིད་དགའ་པོ་བྱུང་།